ཡ་ད་བཀྲ་ཤིས་ཆོས་དབང་སླེབས་ཚར་སོང་། ད་ཐོན་འགྲོ། ད་དྲི་བ་དྲི་བ་རྒྱག་ད་ང་ཚོ་ཅིག་ད་སིན་ད་སྨུག་པ་ཅི་ཡང་ཡོད་མ་རེད། ད་པོ་ལུ་ཤན་ཡོད་མ་རེད། ད་ཧ་ཝ་ཧ་ཝ་ཡི་ད་ཀིའུ་ལེར་ཀིའུ་ས་ཆ་ཀིའུ་སླེབས་ཚར། ད་ཁོ་གཉིས་སྐད་ཆ་ཨ་བིར་སླེབས་སོང་ལེན་ཅེ། ད་ཡར་རི་ག་ལ་ཙ་འགྲོ་བར་ད་བི་རི་ཤི་ཇ་ལ་འགྲོ་བར་ད། अयो पागल, जाओ बोलेगा भी नहीं जाता है, दिमाग खराब। ཆུ་ཁང་ལེར་ཆུ་ཁང་། ཨ། བིར་ཆུ་ཁང་ལེར་ར། དེ་ས་ཆ་དེ་མིང་། ཆུ་ཁང་ར། ཆུ་ཁང་། ད་ཕ་དེ་ད་ཆུ། ང་ཚོ་ཕ་བིར་ཉོ་ས་ཡོད་ན་མིན་ན་ད། ཨ་ར། ད་དོ་ད་ལེ། ཇ་ཤིང་། ཨེ་ཡོད་རེད་ལེ་ཅེ། ད་འུ་ཅེ་ཐོབ་ཇ་གི་དེ་རེད། ཨོ་དེ། चलो भाई चलो, बीड़ वाले रेडी हो जाओ, बीड़ वाले। देखो सा, बीड़ वाले रेडी हो जाओ लस। Rotary Eye Hospital. ད་འདི་ར་འུ་ཅེ་ཐོབ་ཀྱི་ག་ཅི་མ་རེད། རྙིང་མ་རེད། ར་ངོ་ཆོ་ལི་མོ་པ་བི་ར། ད་དེ་ལ་ངས་མིའུ་ཛིག་བླུགས་ཤིག་ར། དང་པོ་དེ་ལ་དེ་ལས་ནམ་དེ་བབས་དགོས། ག་ལའི་ཌིང་། ཨ་ལེ་པེ་ར་ག་ལའི་ཌིང་དེ་ཚོ། ངོ་མ་ངོ་མ། དེ་ནས་བབས་དེ་ཟེར་ཟེར། ངེ་མ་དེ་པེ་ར་ག་ལའི་ཌིང་བབས་ས་རེད་ས། སྤུན་ཀྱག་གི་དེ། ད་དེ་ལ་འབྲེལ་ད་དེ། གར་ཌེན་ཀེ་ཧྥེ་དེ་འབྲེལ། འབྲེལ་ར་ཡིན། ད་དེ་ཨ་ཁུ་ཀ་མ་དེ། ཀེ་ཧྥེ། བི་བི་ལན་དེ་དུ་ཨའི་སི་ཀྲིམ་ཟ་ས་དེ། ཊེ་ར་ཧའུ་སི། ཨོ་ད་ང་ཚོ་དེ་བྷ་སི་ཊེན་སླེབས་སོང་། ཡེ། ཡེ་ཡེ་ཡེ། अपना घर आ गया ལ་ཡེ་ཤི་ཡ། अपना गाँव आ गया। Welcome to my गाँव. སྦག་སྦག་དང་འགྲོ་ད་བོད་པ་ཐོག་ར་ག་ཏིང་ག་ཏིང་ཅིག་འདུག་ད་ང་ཚོ་དེ་བིར་སླེབས་ཚར་ད། དེ་ཁྱེད་ནང་མི་ཡིན་ཚར་ད་མ་ར། ཨ་བུ་ཨ་བུ་ཨ་བུ་ཅི་དེ་གོ་འདུག་དེ་ད། ཞང་མོ་ནི་ནེ་པ་ལི་ཡིན་འདི་འདྲ་བོ་ཞིག་འདུག་ཞིག་ཁོ་བུ་དེ་ཚང་མ་ཕྱི་རྒྱལ་རེད་སྐད་རྒྱག་ཡིན་འདྲ། ཅེ་ཨ་བུ། དེ་ང་རོགས་པ་ཡི་འདྲ་བོ་རག་དེ་ང་རང་གཉིས་པེ་རི་སི་ལ་གཉིས་ཆ་ཐུག་དེ་ད་དེ་ལ། ཨ་ནི་གཉིད་ཁུག་རེ་ཤི་མ་ཤི། ནང་ལས་འགྲོ་ཅི་ནས་གཉིད་ཤོར། ལས་ཀ་ལ་པོ་ལ་གཉིད་ཤོར་གཉིས་ཆ། ཨོ་ད་ཕའི་ནལ་ལི་སླེབས་ཚར་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་། དེའི་ཇར་ནི་དེ་ར་རོགས་པ་རོགས་པ་ར་ན་སྐྱིད་པོ་ད་ཡ། རོགས་པ་སླེབས་ཚར་སོང་། དེ་སོག་པོ་ཡག་ག་ཅིག་ར། ད་དེ་ལ་སྒྲུང་རིང་པོ་སྒྲུང་བཤད་བ་གྱོན་ན་ཙ་ན། དེ་ཅ་ལག་སྟོན་ཡ་ད། ཨ་མ་ས་ཏིང་ཏིང་། ཨ་མ་ལེང་ག་ལི་གི་ལ་ནི་ཤོར་ཤོར་རེད་ཤི་ར། ང་མ་སླེབས་གོ་ལེན་པ། དེ་ནི་མ་ཊེག་སི་མང་པོ་ད་ཁྱི་ནི་སླེབས་གོ་ལེན་ད་མ་རེད་ས། ཡང་ཅོན་ཏ་ར་ནི་ཡར་སླེབས་དེ་ཤི་འདྲ་བོ་ཤི་དུ་ལེང་ག་ད་སྒུག་སྡོད་ད། འགྲོ་ཚ་སི་མེ་ཌམ། ཏག་ཏག་རོགས་པ་ང་རང་པེ་རིས་ཀྱི་གཅིག་པ། རོགས་པ་ཏག་ཏག་ཐུག་ས་ཡ། མཉམ་དུ་སླེབས། བྷ་སི་ནང་ལ་རོགས་པ་ཡོད་ན་སྐྱིད་ད་ཡ། ང་བྷ་སི་ཡོད་མྱངས་སུ་སྐྱེ་དེ་རིང་ད། བྷ་སི་སྐྱེ་མཚམས་ལ་ཀེན་སལ་བྱ་ཡ་ཆོག་གོ་ནར། ང་སྟབས་ས་ནི་དེ་བེ་དི་ར་ས། རམ་ད་ལ་ལ་གོ་གོ་བཏང་འགྲོ་བཏང་འགྲོ་ཅིག་ད་སྒུག་དེ་ཨ་མ་ལ། བྷ་སི་ཊེན་བྷ་སི་དེ་ལ་ཀ་ཊེག་སི་དེ་ཚོ་དེ་ཀ་དེ་ནི་ཡར་འགྲོ་ན་བིར་རེད། མར་འགྲོ་ན་ཅོན་ཏ་ར་རེད། ཙུམ་བྲེལ་ལ་ཙུམ་ཙུམ་བྲེལ་ལ་ལངས་སོ་ལ་ཡིན་ཅེ། ངའི་བུ་མོ་སླེབས་སོང་། ངའི་བུ་མོ་སླེབས་སོང་། ད་ཁ་ཏ་གོ་མ་རེད། གོ་གོ་རེད། གང་དུ་ནི་མ་གོ་རེད། I love you. ཨའི། ཨའི། ངའི་ཅིན་ཅིན་སྙིང་རྗེ་མོ་དེ། ཨོ་ཀེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁ་དོག་དགོས་ཀྱི་ཨ་སུ་ལ། ཨ་ནི་པ་ལོ་ལ། ཤོ་ད་ཅ་ལག་བླུག་གི་དང་པོ། ང་ཚོ་ལ་ལག་རྩལ་འདྲ་མེད། ཏོ་ན་ཨང་མ་རེད། ལ་ཁ་མ་སོ། मैंने खरीद लिया यार। कितने में? 100रुपये में। इसका 20 है, ये 20 है, ये है ना, ये। ཡ་འཛུམ་འཛུམ་ལ་རྒན་གཅིག་གཟིགས་དང་། ག་རེ་གཟིགས་ཡིན་པས། གཅིག་བཞེས་དང་། འོ་བཞེས། བཞེས་དང་། དེ་ཆང་ངེས་སྤྲད་འོ། ལེ། ཨོ་ཡ་ལགས། Coming stone རེད། ཨོ། Coming stone། ལ་གི་ལ། ད་པུ་ཤུ་ཤུ་བས་འདི་རེད་བས་ཟས་མི་འདུག་ཡ་ལ། ད་རང་རེད་ད། ཡང་གྲལ་འདུག་ཨོ་ཌི་ཡན་སི་རང་གི་ཨོ་ཌི་ཡན་སི་བེ་སི་དུ་ད་ཆ་ལ་ཧང་ས། ནན་སི། བུག་མརཀ་20ཡིན་ན། Ma'am, would you like? ཨ་ཆ་ཤོར་རེད་ད། ཨོ་ཡ་ཨ་ད་འགྲོ་གོ། ཡ་ལོ་ཚོད་རེད་རྒྱ་ལ་དཀའ་མོ་རྒྱ་ལ། ཚོན་ཁྲ་ཡིན་ས་ར། ད་ནང་ལ་སླེབས་ཚར་ར། ཅ་ལག་དེ་ཚོ་ཚང་མ་སྤུ་གུ་དེ་ཚོ་ལ་བགོ་བཤའ་བརྒྱབ། ད་ངས་བགོ་བཤའ་ག་འདྲ་བརྒྱབ་ད། फ्रांस से क्या क्या नहीं लाया ལབ་ས། सबको इन लोगों को བགོ་བཤའ་བརྒྱབ། ད་ལམ་ལ་འཛུམ་འཛུམ། པི་མན་ཇེ། ཏེ་ཡང་། ཨ་ནི་སྐར་མ་100་པོ། ད་དྲུག་པ་མ་ཤོར་ན་ནི་དེ། བརྙན་པར་དེ་དྲག་ཤོས་ནང་བླུགས་ནས་ཁོ་ཚོར་གཅིག་གཅིག་གཅིག་བཟོས་མ། ཕྲུ་གུ་མང་པོ་ཡོད་ན་ཉག་ང་རེད་འདུག་གས། ཧེན་ཏོ་འདང་མ་སོང་། ཧེན་ཏོ་སྟོབས་ཆུ་ལ་དེ་བྱེད་མེད་ད། ངས་སྟོབས་ཆུ་ག་ཅིག་དེ་ཅིག་ཡོད་ར། ཁོ་སྙིང་རྗེ་ཏིས་ཏིས་བྱ་ཡི་ག་ར་ང་ཡོད་ར། ཁོ་ལ་ད་ར་འགྲོ་ར། ད་ཁོ་ཚོ་སྙིང་རྗེ་འགྲོ་ངེས་རེད། ཚང་མ་ད་ལྟ་མཉམ་དུ་བསྐུར་བྱ་ཡིན་པ། ག་ལེ་ག་འདྲ་གས་དེ་ད་ངས་ཆིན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 ་ག་ཚོད་ངོ་ཉོ་དུ། དེ་འདྲ་ཉོ་བར་ད་ཁྱོད་ཚོ། སྤུ་གུ་ལ་གོང་ཆེན་པོ་ཆེན་པོ་ཅ་ལག་སྟེར་ར། སྤུ་གུ་གང་མར་ད། སྤུ་གུ་ལ་ག་རེ་དགོས་རེད། མེན་ཁོ་རང་ཚོ་འདོད་པ་གང་གང་། དེ་ངས་ཨེག་ཛམ་པལ་སྟོན་དགོས་ད་སྐར་མ་གཅིག་གོ། དེ་བཞག་ར། ད་ངས་འདི་བསྔོ་དགོས་ར། ཨའི་ཊེམ་གཅིག་བསྔོ། ཡ་ཀུལ་དུ་ཨ། སྤུ་གུ་རེ་རེ་ལ་10་10་10་ཀ་ལར་ཁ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 ། འདི་ཁོང་ཚོ་ལག་པའི་ནང་ནས་བྱས་ཀྱང་། ཕ་མ་པེ་རེན་ནས་དེ་འདི་ཁོང་ཚོ་སར་པ་རའི་ཛི་ནང་ལོགས་བསྔོ་ར་དེ། ང་མོ་ཟ་ཡ། བྷེ་རེ་སི་ལེ་ཊི། བེག་ལ། སྦ་གུ། སྦ་གུ་ནང་ལ་འདི་ཡོད་དེ། ཡི་ཙི་ཅིག་དང་འོ་དེ་འགྱིག་སུབ་རེད། ཅོག་ལེ་ཊི་གཉིས་ཡོད། ཨ་ནི་ཁོ་རང་ཚོ་ལག་པ་གཏད་ཁ་རེ་གཅིག་འདི་གཅིག་ཆིང་གམ་རེད། འདི་མིག་ཤེལ་རེད། ཁོ་རང་ཚོ་དབྱར་ཁ་གོན། སྟབས་ཚིག་ཀྱང་ཆུང་ཆུང་ཅིག་ཆགས་འགྲོ་གི་རེད། ཨ་ནི་འགྱིག་སུབ། ར། ཨ་ནི་last but not the least ལས་ཅོ། དུ་བའི་ཀ་ཅོག་ལེ་ཊི། ལ་བུ་བུ། འདི་བྱས། མི་ག་རེ་ཅི་ལ་སི་ཀོ་མོ་ནི་ཀོ་མི། ག་རེ་ནི་ཀོ་ནི་ག་རེ་ཅི་ལ་སི་ཀོ་མི་གི་ཅི་ལ་སི་མིང་ག་རེ་ཅི་རེད་ས་དེ་ག་ཅི། འོ་དེ་རྒྱུགས་ཤེས་ཉོས་པ་བུ་དེ་ཚོ་ལ། So they happy, we happy, I happy, all happy. That's it. བཞག་གོ། Bye bye. 3%མ་ཤེས་བེ་ཊི་རི། ད་དེ་རི་ཀོར་ཌིང་ཆགས་དེ་རེད། ཆགས་དེ་ར། ཨ་ལེ་ཧོ་འདི་ལས་ང་ནི་ཀེམ་ར་ཨེ་འདྲའི་རྒྱབ་སྐྱོར་མཐོང་མི་འདུག་ར། ཀེམ་ཏོ་ཁ་ཤས་ཨེ་འདྲ་བྱེད་ར་དེ་ཕར་ཚུར་འགྲོ་ཡ་དེ་རེད། ཕར་ཚ་ཚ་ཚ་ཨ་ནི་ང་ཚོ་ཨེ་འདྲ་འདྲ་འདྲ་བྱེད་ར། འདི་ག་ཚོད་ཕིལ་ཊར་བཟོས་དེ་ར། हमारा फिल्टर बना रहा है ना। क्या बीमारी है इसमें? इसमें जो है आपका PCP। PCP बीमारी। PCP जो है उसकी खराब हो गई है। खराब हो गई लगता। ད་འདི་བཟོས་རེད། ཁོ་ཉན་པ་པེ་ལ་ལོ་ཀལ། हमारा ཡོད་ན་མེད་ན་བཟོ་ངེས་ལ་ཁོ་ཕ་ཊ་ཕ་ཊ་བཟོ་གོ་ར་ས། ཅ་ལག་འདི་ཉེ་བོ་ནང་གོ་རེ་ལེན་ཁ་ལ་ཡིན་འདི་རེ་ལེན་ཆེ་ནང་ལེ་ན། ནང་ལེ་ན་ཁ་ལ་ཡིན་འདི་རེ་ལེན་ཆེ། འདི་ཧུ་རི་མག་པ། ཧུ་རི་མག་པ་པག་པ་གོ། ཡུང་འབྲུ་ལེ་དུ་ལེན་ཆེ། ས་རེད། ང་ཚོ་བུ་གི་བུ་བཟོ་ངེས་ལེ། དེ་ག་ལ་ཁོ་དྲན་པ་བྱེད་ཤག་དེ། དེ་ཡིན་ཆེ། ས་དེ་ཤི་དེ་ཚང་མ། ཨ་ཡི་དྲན་པ་དེ་སྙིང་རྗེ་ཌའི་ཊིང་བྱེད་དེ། ད་ང་ཚོ་ག་ལ་ཟ་ཚར་ར། ད་ང་ཚོ་འགྲོ་ཡ་རེད་ཤག་འཛུམ་འཛུམ་བཱའི་བཱའི། མ་ངུ་ཨ་ལོ། ངུ་གི་མི་འདུག་ཨ། འགྲོ་འདུག་འདུག་ངུ་ག་ཆེ་བོ་ར་གང་ཞིག་དེ་ང་ཚོ་ག་ཅི་ཡ་མ་ཧ། ཡ་མ་ཧ་མ་རེད་གར་ས་བུ་ལེ་ཊི་བུ་ལེ་ཊི། བུ་ལེ་ཊི་རྫིག་པོ་བྱོས་ར་ང་ཚོ་ལ། ངའི་པག་པག་གོ་ག་འདིར་འདི་རེད། ད་ང་འདི་བཏང་ལ་གོ་རེད། འདི་རེད་འདི་པག་སྒྲོན་ག་ཅི་ར། འཕྲོ་བརླག་འདི་མ་རེད། ཡག་པོ་འདུག་ཡ་ནི་ནི་འདི་ཆུ། ཨ་ལ་པམ་ཇི་ཚ་རེད། Okay boss, merci, shukriya. ཉི་མ་ཨེན་ཌོ་ད་དུང་ཅིག་ཡོད་རོ། འདི་བཙོང་ཚར་རེད་འཕྲོ་བརླག་འདི་ག་རེ་ཨ་ནི་ཆག་ཏུ་རོ་ཅིག་འདུག་འདི་རྒྱ་རེར་ཡོད་རེད། འདི་ད་ལས་ཁ་ཁུ་ཅིག་མ་རེད། ད་ང་འདི་པག་པག་དང་འགྲོ་ཡར་ད་སང་ཉིན། གིར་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 ད་ངི་རེ་ལ་ཡིན་ཅི་མི་ཁ་ཤས་བཱའི་བཱའི། རྒྱུ་ད་ད་བཱའི་བཱའི་མ་ང་ཅིག་ལ་འགྲོ་ཚར་ཅེ། ནང་དེ། Take care. ཡག་པོ་བྱས་ནས་རྒྱུ་ལོ། ང་འུ་ཡུང་འགྲོ་འགྲོ། ཨའི་སྒྲོལ་མ་བཱའི། འཛུམ་འཛུམ་བཱའི། ད་ཁོང་ཚོ་འགྲོ་སོ། ཙི་སི་སི། ཡ་མགྱོགས་པོ་མཇལ་ཡོང་། བཱའི་བཱའི་བཱའི། འཛུམ་འཛུམ་མ་ངུ་ཨ། དགའ་སྐྱོ་ཏོ་ཏོ། ཡ་བཱའི་བཱའི། འགྲོ་སོང་ད་ཁོང་ཚོ། འགྲོ་སོང་ད་ཨ་མ་ང་གཉིས་ལྷག་སོང་། ད་ཉི་མ་གཉིས་རྗེས་ནས་སྟོབས་ཆུ་དང་འཛུམ་ད་ལམ་སླེབས་འགྲོ་གི་རེད་ཚར་རེད། འདི་ག་རེད། ཨ་མ་འདི་ག་རེད། འདི་ནང་ག་རེ་ཡོད་རེད། འཛུམ་འཛུམ་འདི་ནང་ག་རེ་ཡོད། འདི་མིས་ཊི་རི་བིལ། འདི་ནང་སེམས་ཅན་ཡོད་ར། འོ་འདི་ཁ་ཕྱེ་རེད་ར། སེམས་ཅན་ཁ་ཕྱེ་ན་འོ་འདི་ལོག་པར་དེ། ཁ་ཕྱེ་ར་ང་ཁ་ཕྱེ་ཙང་ད་ང་། ཁྱེད་རེ་ཚོར་མ་འདྲ་འདྲ་ཟེར་ན། ཨ་ཏའི་ད། འདི་ཚོ་མ་ཚོ་གཉིས། འདི་དོར་གྱི་རེད། ང་ཆུན་ཏོ་ཨེ་འདྲ་ཁ་ཕྱེ་ར་རེད་པ། ནི་ང་ལྟ་ག་རེད་དོ། འདི་ཡང་ཟེར། འདི་ག་རེད། འདི་འགྱིག་སུབ་རེད། ང་འདི་པར་ཅོན་འདིར་བྱ་ཞིང་ཨ་མ། འདི་དེ་ད་ང་ཡང་རེད། ཞིམ་པོ་འདུག་དེ་ད། ལོ་ལི་པོབ། འདི་ད་འདི་ཆགས་སོང་། འདི་འདི་རང་རེད། འཇམ་རེད་ཞིག་འདི། ངའི་བར་གྱི་མི་འདུག་རང་། བར་གྱི་མ་རེད་ས། འདི་ག་པར་གོ་ར་འདི་ག་ལ་སྟོན་ད། ངའི་གོན་འདི་ག་རེ་སྟོན་ད། ད་ད། ཨ་མ་ལོ་ད་ད་ཨ་མ་ལོ་ད་ད། ཤོ་ང་ཚོ་གི་ནེག་སི་སེམས་ཅན་འདི་ཁ་ཆེ་རེད། ང་རེད་ཁ་ཆེ་རེད་ད། སར་པ་རའི་སི་རེད་སར་པ་རའི་སི། ང་ག་ར། ཁ་ཆེ་ཀ་ལིཤ་པུ་ཏི། གླང་ཆེན། གཉིས་པ་འདི་ལ་ག་རེ་ལབ་ཀྱི། འདི་ལྟ་ད། ང་ལྟ་ད། ང་ལ། དེ། ང་གཉིས་ཀ་པིང་ར་མ། ང་ཡི་དེ་ད། ང་ལ་ཁྱི་ཞིག་དང་ཧི་པོ་ཤོར་སོང་། ང་ཡི་དེ། ང་གླང་ཆེན་གཅིག་ཤར། སྟབས་ཚིག་ཡ། ང་ལ་པིང་ར་སེ། ཨ་ཇོ་མ་ལྟ་ར་ང་རེད་ར། ཨོ་ཝའོ། དེ་དང་། ཨ་མ། ཨ་འདྲ་འདྲ་ཅིག་ང་ལ་ཡང་ཡོད། ཝེ་ང་ལ་ཡང་གི་འོན་འདུག་ང་ལ་འདི་ར་སྐྱིད་སྒྲོལ་གྱི་འདི། ང་ག་རེ་ཟེར་ན་ད་ག་སི་ཊིཆ་ར་སི་ཊིཆ་ང་ག་རེ་སི་ཊིཆ། སི་ཊིཆ་ཁྱོད་ཚོ་ག་ར་ཟ། ང་ལ་ཧང་གོ་ར། རྒྱབ་ཀྱི་ལ། ཨིན་རོ་འདི། ང་ལ་ ལག་པ་རུ་ལག་པ་རུ་ཨོ་མ་རེད། ལག་པ་ལྟ་བྱེད་རེད། བེག་ནང་ཡོད་རེད་བེག་འདི་ནང་། བེག་འདི་ནང་མི་འདུག་ད་ལག་པ་ལྟ་བྱེད་རེད། ཨེ་ནོ་ལག་པ་འདི། མི་མ་ང་ལ་འདི་ར། ང་། འདི་ནང་མི་འདུག་ང་སི་ཊིཆ་ར་སེ། ད་ཨ་ནི་པ་ལ་ཐུགས་རྗེ་གནང་ཡོད་མ་རེད་ཀྱང་། ཨ་ནི་པ་ལ་ཐུགས་རྗེ་གནང་། འདི་ག་རེད། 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 འདི་ཅི་ནམ་རེད། ངའི་ལག་པ་ང་ཚོ་ལ་འདི་མེད་ངོ་མ། ང་འགྱིག་སུབ་ཚང་མ་སྟོན་ཡོད། ཡག་པོ་གཅིག་མི་འདུག་ས། དེ་ངའི་ལག་པ་ད། ཡག་པོ་གཅིག་མི་འདུག་ས། ག་རེ། ག་རེ་མི་འདུག་ཀི་ཅན། ཨོ་རེད་ལ་ཁ་རོ། ང་འདི་ཚང་མ་ཕེབས་སོང་། ག་རེ། ག་རེ་ཁྱོད་རང་གི་འདི་ཡོད་ད་ད་དེ་དེ་ལ་ཡོད་པར་ཁྱོད་ཀྱི་ཡང་ཕེག་རེད། འདི་བ་ནས་ན་ག་རེ། འཛུམ་ཁྱོད་ག་རེ་ག་རེ་ཁྱེར། ང་ཡོད་ད་ད། ང་འདི་ཚང་མ་ཁྱེར། ཞེས་པ་ཁ་ཤས་ཐལ་ཤ་ཤེས། ང་ག་རེ་ག་རེ་ཁྱེར། འདི་ཡིན་ན་ད་ཕེག་རེད་ལོ། མཉམ་དུ་འདི་ལ་ཐག་པ་རེད་མི། འཛུམ་འཛུམ་འདི་གང་ཟག་རེད་རེད་ཕེག་རེད། ཕེག་ནི་ནི་ཡིན་པ། ང་ལ་ཡིན། ཡིན་སོ་ཡིན་ང་ད་འདི་ཅིག་ཡིན། སོབ། སོབ་ད་ང་ཕར་ཤ་ཤེས། ང་སོབ་ཤ་ཡིན། Two color key, want something on again. Okay. You're doing it here. ང་འདི་འདི་བེག་འདི་ཁྱིམ་འགྲོ། ང་ཅི་ཅ་ག་ཅི་ཅི་ཅི་སམ་འདི་ཁར་གི་ཁར་གི་འདྲ་ར། It is that. This is so cute, right? ང་དཔེ་ཞིམ་པོ་འདུག་ཨ། ཨ་ནི་གཞན་པ་འདི་ལི་པོབ་ལེ་ལོ་འདི་ཁྱིམ་མི་འདུག་སེམས་ཅན་གཉིས། ཨ་ནི་འདི་ཆུང་ཆུང་འདི། ཨ་ཁྱོད་སེམས་ཅན་གཉིས་ཀྱི་ཤོག་དང་། སེམས་ཅན་གཉིས། ང་སེམས་ཅན་གཉིས་ཀྱི་མོ་ཏོག་ཏོ་ལ། འདི་ང་ལོ། ཨ་འདི་ཨ་ནི་འདི་རྒྱུག་ཤེས། རྒྱུག་ཤེས་མི་འདུག་ཨ་ནི་མིག་ཤེས། ཨ་ནི་འདི་Dubai, Dubai chocolate. ཞིམ་པོ་ཡོད་རེད། Custard mochi, mochi ཨོ། ཧོའི་ཡོའི་ཡོའི། よいしょ、はい、よい、よい、よいしょ、はい、ラスト。 よいしょ。 はい、よい、よい。 よいしょ。 はい、よい、よい。 よいしょ。 はい、 よい。འོ་དེ་མོ་ཅི་ཅི་ལ། ཨོ་ཨེ་ནེ་ནེ་ཤི་ཙ་ལ་སི་དི་སི། མར་ད་བ་ཅི་པི་དི་དོང་ཟི་ཅི་ཨད་བོ་ཀི་ཅི་པི་ཏ་སི། ཨེ་ལ། དུ་བའི་དུ་བའི། མོ་ཆི་མོ་ཆི། ཨ་མེ་ནི་ཀ་ར་མ་ད་མི་གཉིས་དུ་བའི་ཅིག་ཀྱེ་ལ་ས་མི་གཉིས་དུ་བའི་གཉིས་ཡིན་ལ། ཨ་ནི་ང་ད་ཅིག་པེ་མ། ང་ད་འཛུམ་འཛུམ། ཟ་ཉུ་ཡོད། ཨོ། མི་ང་ཟ་ཉུ་ཡོད། ག་འདྲ་ཡོད། ཨ་ཡང་འདི་ནང་ལྗང་གུ་རེད། ཨ་ནི་སོ་དེ་ར་ཨ་ནི། རྒྱལ་པོ་ག་འདྲ་ཡོད་འདི་ནང་། རྒྱལ་པོ་ལ་སུ་ཞིམ་པོ། समझ रहे हो आप? समझ रहे हो? ལོ་ག་འདྲ་ཡོད་ལེ། སྙིང་རྗེ་མོ། བ་ཕྱུགས་རྩྭ་ཡོད། ཡིན་མ་རེད། དེ་འདི་པ་ཐུར་འདུག་ཨ་མ་ལམ་དུ་བྱེད་ཀྱི་མི་འདུག་འདི་ང་ས་འདི་ང་ཨ་མ་ལ། ཅི་ད་ཨ་མ། ཨ་མ་ལ། སུ་དང་སུ་གྲོགས་པོ་རེད། འདིར་ཇོ་པ་ཇོ་ཇོ་མ་དེར་ཞིང་དུང་། ཆུ་ནག་པོ་ཡིན་པ། འདི་ཆེ་ཆེ་ག་ཅིག་མ་ཆེ་ལ། ད་ཡིན་ན་ད་བ་ཕྱུགས་རྩྭ་རོ་འདི། ད་བ་ཕྱུགས་རྩྭ། གོ་བ། དེ་ན་ཧ་ལུག་ས་དེ་ཚུར་སྤྲད་དང་། འདི་དོ། དེ་ན་མ་དེ་དེ། ད་ང་ཆག་ཏོ་སྤྲད་ས་ཅི། ད་ཁ་ལོར་ད་དེ་འོང་མི་ཆག་གི་ཆག་གི། ངི་དེ་གི་སོ་གི་ཤུ་ནུ་གུ་རོ། ད་ཁ་ལོར་ད། ག་བ་ཁྱི་སྤྲད། ཇ་པུ་ལ་ང་སོ་ཅིག་སོ་ཅིག་དང་ཇ་པུ་ལ་ཇ་ཅུག་ལ་ཇ་ཅུག་མེ་ཁོ་ཇ་ཅུག་མ། ཇ་ཇ་ཅུག་མེ། ཨོ་ཡ་ཡ། ཇ་ཟ་བ་ལ་དེ་ཁ་ཡ་ན། ཁོ་ལ་ཕ་གི་ཨེར་པོར་ནས་གསུམ་ཉོ། ག་ཚད། ཁྱོད་པ་ལ་ཨེར་པོར་ནས་གསུམ་ཉོ་ལ་ཟ། ཡོ་ཤོ། ཨའི་ཨའི་ཨའི། ཧའི་ཨའི་ཨའི། ཡོ་ཤོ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 ། ཟ་ཡིན་མི་ཚང་མ་ལ་ང་ཚོ་ཧའི་ཨའི་ཨའི་ཡོ་ཤོ་ཟ་ཡིན་ད། Eating mochi. གཉིས་ཐམ་པ་ལས་གཉིས་གཅིག་པོ། ངོས་ལ་ང་ཨ་ཅེ་དབྱངས་སྒྲོན་མཉམ་དུ་བྱས་ས་ད་ཁྱོད་ཨ་ཅེ་དབྱངས་སྒྲོན་ཡིན་ཞེས་ཨར་ད། ཁ་ལ་ན་གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་ལོས། ཚང་མ་རེ་རེ། ད་ལྟ་ཁོ་རང་། ག་འདྲ་ཟེར། སོ་དྲན་ཟེར། ང་ཚོ་གི་ནང་ལ་སྐོར་ཟེར་དང་ཡིན་ལ། ལ། ནང་ལ་སྐོར་ཟེར་གི་ལེ། ང་ཚོ་གི་རྒྱབ་ལ་ནང་ལ་བེས་ནང་ལ་སྐོར་ཟེར། གྲུམ་ཨིན་ཇི་གྲུམ་མང་པོ་ལོག་ལ། ཨའི་ཨའི། ང་ལ་ཡུ་ཤུ། ཨའི་ཨའི། ཡུ་ཤུ། ཨའི་ཨའི་ཨའི། ཨའི་ཨའི་ཨའི་ཨའི། ཡུ་ཤུ། ཨའི་ཨའི་ཨའི། ཡུ་ཤུ། ཨའི་ཨའི་ཨའི། ཡུ་ཤུ། ཨའི་ཨའི་ཨའི། ཡུ་ཤུ་ལ་ད་དེ། ཧའི་ཨའི། ཧའི་ཨའི་ཨའི། ཡུ་ཤུ། ཨའི་ཨའི་ཨའི། ཡུ་ཤུ། ཨའི་ཨའི་ཨའི། ལོ་ཧ། ཨའི་ཨའི་ཨའི། ཡུ་ཤུ། ཨའི་ཨའི་ཨའི། ཡུ་ཤུ། ཨའི་ཨའི་ཨའི། ཡུ་ཤུ། ཡག་པོ་ཡོད། ཨའི་ཨའི་ཨའི། ཨའི་ཨའི་ཨའི། Let's try. Momo try. Momo try ད་ད། Let's try it momo. Momo ཟ་ཡག་པོ་ཞིག་ཨའི་ཟ། ད་མ་སོ། ཞིམ་པོ་དེ། དེ་རེ་རེ་ཟ་མི་དགོས་ཟ་མི་དགོས། ད་དུས་ཞིམ་པོ་ད་ད་ད། ད་དུས་ཞིམ་པོ་ཡིན་ཟ་དུས། ཡ་ད་ ད་ལ་སི་ལ་ཨ་མ་ང་རང་གཉིས་གཅིག་པུ་ལྷག་སོང་ལ་ཡིན་བྱས་ད་ཨ་མ་ང་རང་གཉིས་ཁ་ལག་ཟ་དེ། མི་སི་ཊར་བིན་གྱི་ར། མུ་བི་ལྟད་མོ་ཆེན་པོ་བྱེད་ད་ཨ་མ་ལྟད་མོ་ཆེན་པོ་ད། དཔེ་ལྟད་མོ་ཆེན་པོ་ད་ཨ་མ་སྙིང་རྗེ། སྤུ་གུ་ག་ཅིག་སྙིང་རྗེ་བྱེད་ད་ད་ཨ་མ་ང་གཉིས་དེ་ལྟད་མོ་ད། ཁ་ལག་དེ་ཟ་དེར་ད། དེ་ཉི་མ་གཉིས་གསུམ་བྱས་ནས་སྟོབས་ཆུ་ཀུན་གཙང་མ་ལ་ཡིར། དུག་ལོག་ཡི་བརྗེ་པོ་རྒྱབ་མེད་ང་ནི་ད་རྗེས་གཉིད་ཤོར། ཨ་མ་ཉལ་ཡིན་པས། ཉལ། ཁ་ལག་ཟ་ར་གཉིད་རྦད་ཁོ་ར་ཤོར་ཞིང་། མུ་རུ་ཏར། མུ་གུ་མུ་གུ་ཨ་མ། ཞིམ་པོ་རེད། ཨ་མ་ལུ་ད་ཨ་མ་ཟ་ད། ང་འདུག་དེ། ཡ། ཧང་གོ་གཅིག་ཏུ་བ་ར་གཅིག་ཏུ་གཅིག་ཏུ། ཡང་གཅིག་དེ་ཤ་དང་ཨ་ལུ་བ་ཟ། ལུ་ག་ལུ་ག་ཤ་དང་ཨ་ལུ། མོ་མོ་ཨ་མ་ཟ་ད། ཟ་ལུ་ག། དེ་དང་དེ་དང་མ་དེ་ཟ། དེ་ད་ཁ་ལག་ལུག་ཅིག་ཁའོ། འདི་ཟ་ཡིན་པས། ཨ་མེ་ད་ད་ད། གྲང་འགྲོ་ས་ལ་མེ་ཆུ།